ནས་ཕན་ཡོན་གྱི་གྲངས་ཀ་འདྲ་པོ་བགྲང་དགོས་ན་དེ་བས་ཀྱང་རྩ་ནས་བགྲང་བར་མི་ནུས་གསུངས་བཞག་པ་ནི། མཐའ་ཡི་རྒྱ་མཚོ་ཆེན་པོའི་ཆུ་ནང་སྐྲ་ཡི་རྩེ་མོ་གི་ཐིགས་པ་རེ་རེ་ནས་ཟད་མ་སོང་གི་བར་དུ་ལ་གྲངས་ཀྱིས་བགྲང་ཐུབ་ཀྱི་རེད་དེ། ཐིགས་པ་རེ་རེ་ནས་ཆུ་གི་ཐིགས་པ་གྲངས་ཀྱིས་རྒྱ་མཚོ་ཆེན་པོ་ལ་ཆུ་ཐིགས་པ་གྲངས་ཀྱིས་བགྲང་ཐུབ་ཀྱི་རེད་དེ་ཡང་ད་བྱང་སེམས་སེམས་དཔའི་གི་དེ་ཕན་ཡོན་དེ་གྲངས་ཀྱིས་བགྲང་མི་ནུས་པ་དཔེ་དེ་ལྟ་བུ་ཅིག་གི་ཡིན་གསུངས་ནས་སྟོན་པ་བཅོམ་ལྡན་འདས་ཉིད་ཀྱིས་རང་གིས་དེ་ནི་བཀའ་དེ་འདྲའི་སྩལ་འདུག་གསུངས། དེ་ནི་དེ་ལས་ལྷག་པར་འགྱུར་གསུངས་ནས་གཟུགས་ཀྱི་ཁམས་འདི་ལས་ད་ཆེ་གི་རེད་གསུངས་ཞེས་གསུངས་དང་། དེ་བཞིན་དུ་ཕར་ཕྱིན་སྡུད་པ་ལས་ཀྱང་། བྱང་སེམས་བསོད་ནམས་གཟུགས་མཆིས་ན། ཁམས་གསུམ་འདི་ཡང་སྣོད་དུ་ཆུང་། རྒྱ་མཚོ་ཆེན་པོ་ཆུ་ཡི་གཏེར། ཕུར་གྱིས་གཞལ་བར་ག་ལ་ནུས། ཞེས་གསུངས་གསུངས་འདུག་དཔེར་ན་སྐྱབས་སུ་འགྲོ་བསྡད་པའི་གི་སེམས་ཅན་ད་རིགས་ཀྱི་བུ་ཡིན་ཀྱང་འདྲ། རིགས་ཀྱི་བུ་མོ་ཡིན་འདྲ། གང་ལ་ལ་ཞིག་གིས་སྐྱབས་སུ་ཚུལ་བཞིན་དུ་འགྲོ་བསྡད་པའི་གི་ཕན་ཡོན་དེ་ག་ཚོད་འདྲ་ཅིག་གི་ཡོད་རེད་ཟེར་ཚད་དུ་བཟང་གི། གལ་སྲིད་སྐྱབས་སུ་སོང་བའི་ཕན་ཡོན་དེ་གཟུགས་ཀྱི་ཡིན་ཁམས་བྱས་ན་ད། ད་ཡ་གི་གི་འདོད་ཁམས་གཟུགས་ཁམས་གཟུགས་མེད་ཀྱི་ཁམས་གསུམ་ཀ་དེ་སྣོད་བྱས་ནས་དེའི་ནང་དུ་ན་དེའི་གཟུགས་དེ། བཞག་པ་ཡིན་ན་ཡང་སྐྱབས་སུ་སོང་བའི་ག་ཅིག་གཟུགས་ཅིག་ཡོད་ན་དེའི་གཟུགས་དེ་ཤོང་གི་མ་རེད། ཁམས་གསུམ་པོ་འདིའི་ནང་ལ་ཤོང་གི་མ་རེད། ཞེ་དུས་ཙ་ནས་ཆེ་ཆུང་ཅིག་འཚོལ་དགོས་ན་ད་ཁམས་གསུམ་འདི་ལས་ཀྱང་ཁམས་གསུམ་པོ་འདི་ལས་ཀྱང་ཆེ་ཟེར་གྱི་ཡོད་རེད། ཁམས་གསུམ་པོ་འདིའི་ནང་ལ་ཡང་ཤོང་ཐུབ་ཀྱི་མ་རེད། ད་དེ་ལ་ཅིག་ལམ་འགྲོ་འདྲ་རྒྱུགས་ཟེར་དགོས་མ་རེད། སྐྱབས་སུ་སོང་བའི་གི་ཕན་ཡོན་དེར་གཟུགས་དེ་མེད་གསུངས་པའི་རྒྱུ་མཚན་གྱིས་དེ་བཞག་ས་གི་སྣོད་ཅིག་ད་འཚོལ་དགོས་ཀྱི་ཡོད་མ་རེད་མ་གཏོགས། ག་ཤེད་གཟུགས་ཤིག་ཡོད་ན་ཁོ་བཞག་ས་བྱས་པའི་ས་གཞི་འཚོལ་དགོས་དུས་དེ་ཁམས་གསུམ་འདི་ནང་ལ་ཤོང་གི་མ་རེད་ཟེར་ནས། དཔེར་ན་རྒྱ་མཚོ་ཆེན་པོ་གི་གཏེར་འདྲ་པོ་དེ་ནི་མཐའ་ཡི་རྒྱ་མཚོ་ཆེན་པོ་འདི། དེ་མང་ཤོས་འདྲ་པོ་དེ་ཆུ་ཡི་ཕོར་པ་དུ་ཡོད་རེད་ཟེར་ནས་ཀྱེ་བཞག་དགོས་ན་དེ་སུ་གིས་བཞག་ཚོད་ཡོད་གི་རེད། བཞག་ཐུབ་གི་མ་རེད་བ། ཕོར་དུ་ཡོད་རེད་ཟེར་ཆུ་ཕོར་པ་དུ་ཡོད་རེད་ཟེར་ནས་བཞག་དགོས་ན། གྲངས་ཀ་བརྩི་མི་ནུས་པ་དཔེ་དེ་ལྟ་བུ་ཅན་གྱི་རེད་གསུངས་པ་ཅན་གྱི་སྐྱབས་སུ་སོང་བའི་ཕན་ཡོན་ཟེར་གི་དེ་གྲངས་ཀ་བརྩི་དགོས་ན་དེ་བས་ཀྱང་གྲངས་བགྲང་དུ་མི་ནུས་པ་ལྟ་བུ་ཅན་གྱི་ཞེས་གསུངས། གཞན་ཡང་ཉི་མའི་སྙིང་པོའི་གི་མདོ་ལས་ཀྱང་སངས་རྒྱས་བཅོམ་ལྡན་འདས་སུ་སངས་རྒྱས་སྐྱབས་སུ་སེམས་ཅན་སུ་འགྲོ་བ། འདོད་རྣམས་བྱེ་བས་བསད་པར་མི་ནུས་ཏེ། བསད་པར་མི་ནུས་ཏེ་ནི་ཚུལ་ཁྲིམས་ཉམས་ཤིང་བློ་ནི་འཁྲུགས་གྱུར་ཀྱང་། དེ་ནི་ངེས་པར་བྱེད་པའི་ཕ་རོལ་འགྲོ་ཞེས་གསུངས་དུས་ཙ་ནས། ད་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་ལ་སྐྱབས་སུ་འགྲོ་བ་དེའི་ནང་ནས་ཁྱད་པར་དུ་སངས་རྒྱས་དཀོན་མཆོག་ལ་སྐྱབས་སུ་འགྲོ་བསྡད་པའི་གང་ཟག་དེ་ནི། ད་དེ་ལ་ནི་འདོད་དང་སྡང་བ་བྱེད་པའི་དགྲ་གནོད་པ་བྱེད་པའི་བགེགས་བར་དུ་གཅོད་པའི་རྐྱེན་ལ་སོགས་པའི་གནོད་བྱེད་ཀྱི་བདུད་རྣམས་བྱེ་བ་མང་པོ་ཅན་གྱི་རུབ་བརྒྱབ་ན་ད་དེ་བསད་དགོས་ན་ཡང་དེ་སྐྱབས་སུ་འགྲོ་མཁན་གྱི་མི་དེ་ཁོང་ཚོ་གིས་བསད་ཐུབ་ཀྱི་མ་རེད། ཚེ་སྲོག་གི་བར་གཅོད་འདྲ་པོ་གཏོང་དགོས་ན་གཏོང་ཙམ་ཐུབ་ཀྱི་མ་རེད། གང་ཟེར་ན་ཁོ་ལ་རྒྱབ་རྟེན་སངས་རྒྱས་རིན་པོ་ཆེ་དང་ཆོས་རིན་པོ་ཆེ་གི་སྐྱབས་དཀོན་མཆོག་རིན་པོ་ཆེ་རྣམ་པ་གསུམ་དེ་ཁོ་ལ་སྐྱབས་རྒྱབ་རྟེན་ཡོད་ཟིན་པ་ཅན་གྱི་ཡིན་དུས་ཙ་ནས། འདོད་དུ་ཚངས་པ་ཐམས་ཅད་ཀྱི་ནུས་པ་ཟེར་མཁན་སྤྱི་དང་འཇིག་རྟེན་ཐ་མལ་པ་གཅིག་གི་མི་ལ་ལྟོས་ན་དང་ཁོ་ནུས་པ་ཆེན་པོ་བརྒྱ་འགྱུར་སྟོང་འགྱུར་གྱི་བརླག་མི་ཤེས་པའི་གི་ནུས་པ་ཆེན་པོ་རྫུ་འཕྲུལ་ཆེན་པོ་མངོན་ཤེས་ཆེན་པོ་ཅིག་རེད་དེ། སངས་རྒྱས་ལ་སོགས་པའི་དཀོན་མཆོག་གསུམ་གྱི་མཐུ་སྟོབས་ནུས་པ་ལ་ལྟོས་བཞག་ན་དང་ཁོང་ཚོ་གི་ནུས་པ་ཐམས་ཅད་དེ་འབའ་འབུ་སྲོག་ཆགས་ཀྱི་ནུས་པ་ལྟ་བུ་ཅན་གྱི་ཡིན་དུས་ནས། དུས་ནམ་དུ་ཡང་དེ་གནོད་པ་བྱེད་ཐུབ་ཀྱི་མ་རེད་གསུངས། དེ་ལྟ་བུ་སངས་རྒྱས་ལ་སྐྱབས་སུ་འགྲོ་བསྡད་པའི་སྐྱབས་འགྲོ་གི་སྡོམ་པ་བླང་མཁན་སྐྱབས་འགྲོ་གི་དེ་ནས་ཀྱི་ཉམས་ལེན་ཚུལ་བཞིན་དུ་ལྡན་ཡོད་པའི་ཚད་མཚན་ཉིད་ལྡན་པའི་གང་ཟག་དེ་གིས་རང་རྒྱུད་ལ་ཕྱི་སོ་སོར་ཐར་པའི་སྡོམ་པ་འདྲ་བོ་ཤོར་སོང་རྒྱུ་འདྲ་བོ་དེ་འདྲའི་ག་དེ་རེད་སོང་ན་ཡང་རང་གི་སེམས་དེ་འདོད་ཆགས་ཞེ་སྡང་གཏི་མུག་གི་དབང་དུ་གྱུར་ཏེ་འཁྲུགས་སོང་ན་ཡང་དེ་ནི་ངེས་པར་མ་འོངས་པ་ན་སྐྱེ་བ་གཞན་གྱི་དོན་དུ་ལ་ད་ངན་སོང་གསུམ་ལ་སོགས་པ་དུ་སྐྱེ་དགོས་ཀྱི་མ་རེད་གསུངས་ནས་ངེས་པར་སྐྱེ་བའི་ཕ་རོལ་འགྲོ་གསུངས་དུས་ཙ་ནས། ད་འཇིག་རྟེན་འདི་ལས་རིམ་པ་བཞིན་དུ་ཅིག་བདེ་བ་ནས་བདེ་བའི་ས་ལ་དེ་ནི་ཐར་པ་ནས་ཐར་པའི་གི་ལམ་དུ་འགྲོ་གི་རེད་ཞེས་གསུངས། ཞེས་སོགས་གསུངས་པ་ལྟར་དུ་ཕན་ཡོན་ཚད་མེད་པ་དང་ནི་ལྡན་པའི་ནང་ནས་ཆོས་ཐམས་ཅད་དེ་ནི་རྟེན་གཞི་ལྟ་བུ་དེ་སྐྱབས་འགྲོ་གི་གནས་འདི་ལ་ནན་ཏན་དུ་བྱ་དགོས་སོ་གསུངས་རེད། ད་སྐྱབས་འགྲོ་སྐྱབས་འགྲོ་ཟེར་མཁན་དེ་ཆོས་ནང་པ་སངས་རྒྱས་པ་ཅིག་ཡིན་མིན་གྱི་ཚད་བཞག་ས། ནང་པ་སངས་རྒྱས་པ་གི་གཞི་རྟེན་འདྲ་པོ་ཅན་ཅིག་ད་ངོ་མ་ཐེག་པ་རིམ་པ་དགུ་གི་ཆོས་དང་། ས་བཅུ་དང་ལམ་ལྔ་གི་ལྟ་བ་དང་རྟོགས་པ་ཐམས་ཅད་གཅིག་སློང་དགོས་ཀྱི་ཡོད་ན་ཡང་ད་སློང་ས་འདྲ་པོ་གཞི་རྟེན་འདྲ་པོ་དེ་སྐྱབས་འགྲོ་འདི་རེད་དེ་ཡོད་པ་ཡིན་དུས། དེ་ཡིན་པའི་ཚུལ་དེ་དག་ཐམས་ཅད་ད་རྒྱས་བསྡུས་འབྲིང་གསུམ་དང་ནི་གཞན་རབ་ཏུ་རིམ་པ་མང་པོ་ཅིག་ད་དཔལ་སྤྲུལ་ཚང་གི་འདི་ནས་སྐྱབས་འགྲོ་རྩ་ཆེ་ཚུལ་དང་སྐྱབས་སུ་འགྲོ་བའི་གི་ཚུལ་སྐྱབས་འགྲོ་འགྲོ་བའི་གི་ཕན་ཡོན་སྐྱབས་འགྲོ་གི་དབྱེ་བ་སོགས་ཀྱི་ད་དེ་གི་བཤད་ཚར་བ་ཡིན་དུས། ད་ལས་སྐལ་པ་དང་ལྡན་པའི་གང་ཟག་ཅིག་མིན་ན་མི་རིགས་མ་གཏོགས་ཅིག་འོན་པ་འདྲ་མིན་ན་ནི་ད་གོ་ས་ཡོད་གསུངས་པ་དང་སྨྱོན་པ་འདྲ་ཡིན་ན་མ་གཏོགས་ནི་ད་ནི་ཤེས་ས་ཡོད་གསུངས། ད་དེ་ཙམ་གྱི་དེ་ནི་མཚམས་འཇོག་བྱེད་རྒྱུ་ཅན་གྱི་འདི་ང་རང་ཚོ་གི་སྐྱབས་འགྲོ་སེམས་བསྐྱེད་ཀྱི་ཁྲིད་རྐང་རྣམ་པ་གཉིས་ཀྱི་ནང་ནས་ད་སྐྱབས་འགྲོ་ཟེར་བའི་ཅིག་གི་ཁྲིད་རྐང་དེ་དེང་སང་ནི་དེ་ཁོང་གི་བཞག་མཚམས་ཤིག་གི་འདུག་དེ་ཤེས་ཚར་བ་ཅན་གྱི་ནི་ཁྱོད་སྨྱོན་པ་འདྲ་མིན་ན་ཤེས་ས་ཡོད་དུས་དེ་ཤེས་ཚར་བའི་གང་ཟག་དེ་གིས་དེ། ད་གང་ལ་ཕན་ཐོགས་འདུག་གང་ལ་ཕན་ཐོགས་མི་འདུག་གང་ལ་ཕན་ཐོགས་པའི་གི་རེ་བ་རྒྱག་ས་རེད་འདུག་གང་ལ་གནོད་བྱེད་པའི་གི་ཉེན་ཁ་ཡོད་ས་རེད་འདུག་དེ་སོགས་ནི་ས་ཤེས་ཤིག་ད་ཚུལ་བཞིན་དུ་ཤེས་ཚར་བ་ཅིག་མིག་གཏད་པ་ནང་གི་མཐོང་བ་ཅན་གྱི་ཤེས་ཚར་བ་ཅན་གྱི་ཡིན་དུས་དེ། རང་རང་སོ་སོ་གི་འགན་དེ་རང་རང་སོ་སོས་ཁུར་ནས་ད་ནན་ཏན་བྱ་བ་ནི་དགོས་ཀྱི་རེད་གསུངས་རེད། ད་དེ་གི་སྙིང་རུས་ལ་རག་ལས་པ་རེད་གསུངས་རེད། ད་འདི་ནས་པ་སྐྱབས་སུ་སོང་བ་ཐམས་ཅད་ཀྱི་དོན་དེ་ཚུར་བསྡུས་ནས་མདོར་ན་དེ་ནས་བར་སྐབས་ཀྱི་ཚིགས་བཅད་ཀྱི་སྒོ་ནས་དེ་ནས་མཐའ་བསྡུ་གི་འདུག་དེ་འདྲའི་སྐྱབས་སོང་བསྟེན་ཀྱང་སྙིང་ནས་ཡིད་ཆེས་མིན། སླར་སོང་ནུས་ཀྱང་སྲོག་འདང་ཡལ་བར་བོར། བདག་དང་བདག་འདྲ་སྙིགས་མའི་སེམས་ཅན་རྣམས། མི་ལྡོག་དད་པ་བརྟན་པར་བྱིན་གྱིས་རློབས་གསུངས་ནས་ད་སྨོན་ལམ་བཏབ་ཡོད་པ་རེད། དེ་ཡིན་དུས་ད་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ནི་ཚེ་སྔོན་མ་ནས་ད་ལྟ་བར་དུ་ཟེར་དགོས་མ་རེད་བས། ད་ཅི་ཚེ་ཉི་ཚེ་དུས་དྲུག་ལ་རྣམ་དབྱེར་མེད་པ་བསྟེན་ན་ཡང་བསྟེན་འདུག་བྱས་ན་ཡང་བསྟེན་ཁུལ་བྱས་ཀྱང་ཡང་བསྟེན་པ་པོ་ཅིག་ཡིན་ཟེར་ནས་མི་ལ་ཡང་ལབ། རང་གི་ཡིད་སྣང་བྱ་མཁན་ཅིག་ཡིན་ན་ད་སྙིང་ངོ་མའི་ནང་ནས་ཅིག་ཁ་ཚང་དད་པ་གསུམ་གྱི་ནང་ནས་ཅིག་རྨོངས་དད་ཟེར་བའི་གི་དང་བའི་དད་པ་དང་ཅིག་ཡིད་ཆེས་པའི་དད་པ་དང་ཕྱིར་མི་ལྡོག་པའི་དད་པ་ལ་སོགས་པ་དང་། ད་ནི་དང་བའི་དད་པ་ལ་སོགས་ད་དེ་ནས་མ་དད་པ་གསུམ་གྱི་སྒོ་ནས་དབྱེ་བ་བཤད་སོང་། འོ་དེ་ལྟ་བུའི་གི་ངོ་མ་ཕྱིར་མི་ལྡོག་པ་ཡིད་ཆེས་སྙིང་ནས་སྐྱེས་སོང་བའི་རྐྱེན་གྱིས་དཀོན་མཆོག་གསུམ་གྱི་རང་བཞིན་ཡོངས་སུ་ཤེས་པའི་གི་རྒྱུ་མཚན་ལུང་རྣམ་དག་རིགས་པ་རྣམ་དག་མན་ངག་རྣམ་དག་གསུམ་ལ་བསླབ་པ་སློབ་གཉེར་ཚུལ་བཞིན་དུ་བྱས་ཚར་བའི་གི་མཐའ་ལ་དེ་ནི་ཐག་ཆོད་པའི་གི་ཡིད་ཆེས་ཀྱི་སྟོབས་ཀྱི་སྒོ་ནས་སྐྱེ་དགོས་པའི་གི་དེ་ནི་དད་པ་དེ་ནི་ད་ཡིད་ཆེས་དང་དད་པའི་གི་ལྟ་བ་དེ་ནི་དམན་གྱི་འདུག་མི་འདུག་གསུངས་པ་རེད། ད་སུ་ལ་མི་འདུག་ཟེར་ན། དཔལ་སྤྲུལ་རིན་པོ་ཆེ་ཁོང་ལ་མི་འདུག་གསུང་གི་རེད། ཁོང་དང་ཁོང་འདྲ་བ་མན་ཆོད་ཟེར། ད་ཁོང་ལ་མེད་ཚར་ན་ད་ང་རང་ཚོ་འདི་ནང་ལ་སྟོང་ཕྲག་གཉིས་གསུམ་ག་རེ་ཡོད་ན་ཡང་སྟོང་ཕྲག་གཉིས་གསུམ་ཕར་ག་ཅིག་གི་སྟོང་ཕྲག་གཅིག་གྲོགས་ཚར་གྱི་ཡོད་རེད་བ། དེ་སོགས་དང་བཅས་ལ་དུ་ད་ཅི་ཕ་གཅིག་མ་གི་སེམས་ཅན་གྱི་སེམས་ཅན་ནི་སངས་རྒྱས་ཀྱི་སངས་རྒྱས་མ་གཏོགས་སེམས་ཅན་གྱི་སེམས་ཅན་གྱི་ཚོད་བཟུང་མི་ཐུབ་པ་ཡིན་དུས་ཅི་ཤེས་མ་གཏོགས་ཅི་བ་ད་དཀའ་མོ་ཡིན་གྱི་རེད་བ་བསམ་བསམ་འདྲ་བོ་འོ་དེ་འདྲ་རེད། དེ་ནས་བསླབ་པ་རྣམ་པ་གསུམ་དེ་ནི་ཅི་ཤེས་ཅེ་ན། བསླབ་པ་རྣམ་པ་གསུམ་དེ་ཕྱི་སོ་ཐར་ནང་བྱང་སེམས་གསུང་བ་སྔགས་རིག་འཛིན་སྔགས་ཀྱི་སྡོམ་པ་རྣམ་པ་གསུམ་ལ་བསླབ་པ་གསུམ་ཞེས་བཤད་ཆོག་གི་ཡོད་རེད། ཡང་སྡེ་སྣོད་གསུམ་གྱི་བརྗོད་བྱ་རྣམ་པ་གསུམ་དེ་ཅི་ལྷག་པའི་བསླབ་པ་ཏིང་ངེ་འཛིན་གྱི་བསླབ་པ་ལྷག་པའི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ལྷག་པའི་བསླབ་པ། འོ་ཤེས་རབ་ཀྱི་བསླབ་པ་ཟེར་ནས་དེ་ནི་དེ་བརྗོད་གཞི་འདུལ་བ་མདོ་སྡེ་མངོན་པ་དེ་བརྗོད་གཞི་སྡེ་སྣོད་གསུམ་གྱི་གསུམ་དེའི་བརྗོད་བྱ་བསླབ་པ་གསུམ་གསུངས་པ་ལྟ་བུ་དེ་འདྲ་བཤད་ཀྱང་། དེ་ནི་བསླབ་སྡོམ་གྱི་སྡོམ་པ་ཐམས་ཅད་ནི་སྲུང་བ་གི་དམ་ཚིག་སོགས་ཚང་མ་ཐམས་ཅད་རང་གིས་ལེན་གྱི་འདུག་སྡོམ་པ་ནི་ཞུ་ཤ་ཤ་ཞིག་ཞུ་གི་འདུག་དེ་ཞུ་ཚར་བའི་གི་ལྟས་སུ་ནི་དེ་ནི་ཕར་གཡུག་རྒྱག་རྒྱུ་མ་གཏོགས་ཐོབ་ཚར་རྒྱུ་ཆེན་པོ་ཡོད་ཚར་རྒྱུ་སྡོམ་པ་དེ་ཚོ་དེ་ཉར་ཚགས་བྱེད་མི་ནི་སུ་མི་འདུག་གསུངས། དེ་ནི་ཚེ་སྔ་མའི་གི་ད་མི་འདྲ་པོ་ཅིག་གི་ཡིན་ན་ནི། སྟོན་པ་བཅོམ་ལྡན་འདས་ཞལ་བཞུགས་བསྡད་པའི་སྐབས་སུ་སྡོམ་པ་དམ་ཚིག་ཐམས་ཅད་ལེན་མི་ཐམས་ཅད་ཡང་ལས་སླ་པོ་ཅིག་ལས་སྤྲད་ཀྱི་ཡོད་མ་རེད། ཅིག་རག་ཚར་བ་ཐམས་ཅད་ནི་ད་ལས་སླ་པོ་རྐྱེན་ཕྲན་བུ་འཕྲད་ན་ཁོ་འཕྲོ་བརླག་རེད་ཤག་ཤག་ཕྱི་སྡོམ་ཕྱི་སོ་ཐར་གྱི་སྡོམ་པ་ཤོར་ཆོག་ཆོག་ནང་བྱང་ཆུབ་སེམས་ཀྱི་དམ་ཚིག་སྡོམ་པའང་ཉམས་ཆོག་ཆོག་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་ཐམས་ཅད་ཉམས་ཆོག་ཆོག་ཡིན་དུས། དེ་རང་གི་མིག་འབྲས་བཞིན་དུ་སྲོག་གི་དབང་པོ་བཞིན་དུ་སྲིད་ཉིན་མཚན་དུས་དྲུག་ལ་དེ་འབད་སོ་བ་ནང་གི་བྱས་ནས་སྲུང་སྐྱོབ་དེ་བྱས་མ་གཏོགས་ད་དེ་ཉམས་ཆོག་ཆོག་རེད་ད་ཟེར་ནས་དེ་ནས་གསུང་གི་ཡོད་རེད། ད་མདང་དེ་རིང་ཁ་སང་ཐམས་ཅད་ནི་ད་ཕལ་ཆེར་ཕར་བལྟས་ན། ཨོ་ག་རེ་ཟེར་དགོས་རེད། ཕྱི་སོ་སོ་ཐར་པའི་སྡོམ་པ་དེ་ནི་ལྕགས་རེད་ཚར་སོང་ཀྱང་འདྲ་བོ། ནང་བྱང་ཆུབ་སེམས་ཀྱི་སྡོམ་པ་དེ་ནི་འཕྲོག་གི་སྡོམ་པ་འདྲ་རེད་ཚར་སོང་ཀྱང་འདྲ་བོ། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་གི་སྡོམ་པ་ཟེར་མཁན་དེ་ནི་རྡོ་ལས་གྲུབ་པ་རྡོ་ལ་འགྱུར་ཚར་སོང་ཀྱང་འདྲ་བོ། དེ་ལྕགས་ར་སོང་སོང་རྡོ་ལ་འགྱུར་ཚར་སོང་ན་ཅི་ཁ་རོག་ཆག་འགྲོ་རྒྱུ་འདྲ་བོ་དང་ཁ་རོག་འཕྲོ་བརླག་འགྲོ་གི་མ་རེད་བ། དེ་བཞིན་ག་རེ་བཤད་བསྡད་ན་ཡང་། ཕྱི་སོ་སོ་ཐར་པའི་སྡོམ་པ་ལ་ཤོར་རྒྱུ་ཉམས་རྒྱུ་མེད་བསྡད་མཁན། ནང་བྱང་ཆུབ་སེམས་ཀྱི་སྡོམ་པ་ཅི་བྱས་ན་བྱུང་མཁན་རྩ་ནས་ཉམས་རྒྱུ་ཤོར་རྒྱུ་མེད་བསྡད་མཁན། གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་གི་སྒོ་ལ་ཞུགས་ཀྱིན་ཞུགས་ཀྱིན་ག་རེ་འདོད་འདོད་བྱས་བསྡད་ནའང་ཆོག་འདུག་ཅིག་ཕྱིན་ཅི། བླ་མའི་གི་ག་ཟེར་གི་རེད། དམ་ཚིག་གི་བླ་མའི་གི་དམ་ཚིག་གི་བླ་མ་དང་བླ་མ་དང་གཅིག་ཡི་དམ་དུ་བསྙེན། དེ་ནི་དམ་པའི་ཆོས་ཀྱི་འཕྲིན་ལུགས་རྣམ་པ་གསུམ་ལ་ནི་ལྟོས་མི་དགོས་པ། ལྟ་ས་ལྟོས་ས་དེ་ནི་རང་གི་སེམས་དེ་རང་གི་ཅི་དྲན་དེ་རྐྱང་རྐྱང་བལྟས་ནས་དེ་ལུས་ངག་ཡིད་གསུམ་རྒྱུག་བསྡད་ན་ཅི་སྡོམ་པ་དམ་ཚིག་སྣེ་གཅིག་རེད་འགྲོ་རྒྱུ་མེད་ཀི། ཕ་གཅིག་ཕ་གཅིག་གིས་ལྕགས་ར་སོང་སོང་འདྲ་པོ་སྲབ་མོ་མཁྲེགས་པོ་ཞེ་པོ་ཅིག་ད་རེད་ཚར་ཡིན་ས་རེད་སོང་སོང་འདྲ་པོ་དེ་འདྲ་ཡོད་དུས། དེ་ནི་སྲུང་སྐྱོབ་སྡོམ་པ་ཐམས་ཅད་ཡལ་བར་དོར་གི་འདུག་མ་གཏོགས་ཆུ་བོའི་སུ་གི་མིག་འབྲས་བཞིན་དུ་བྱེད་དུས་དུ་ཕར་རེ་བཞག་སྟེ་གོ་ལྡོག་རྒྱག་གི་འདང་བཞག་ནས་སྲུང་སྐྱོབ་བྱེད་མི་བྱེད་ཀི་སུ་ལ་མི་འདུག་གསུངས་རེད། དེ་རིང་རང་རྒྱུད་ལ་ཡོད་པའི་གོ་ལྡོག་རྒྱག་ཁུར་རྒྱུ་ཡོད་མཁན་ཅིག་ཡིན་མདོག་མདོག་དགེ་ཚུལ་སློང་གི་སྡོམ་པ་ཡང་མོ་ཡོད་པ་ཉིད་ཕལ་ཆེ་བ་གི་དེ་རིང་ངི་སྡོམ་པ་དེ་ཅི་ཞིག་ཉམས་འགྲོ་རྒྱུ་རེད་ཤོར་འགྲོ་རྒྱུ་རེད་བསམ་བསམ་ལྟ་བུ་གི་སེམས་ཁྲལ་བྱས་ནས་དེ་ལ་སྲུང་སྐྱོབ་བྱེད་མི་འདུག་ཕར་རེ་བཞག་གོ་ལྡོག་རྒྱག་ཡོད་རྒྱུ་དེ་རིང་སྐོར་ཤོར་མ་དགོས་ན་བསམ་པ་འདྲ་བོ་འདི་ཟད་མ་ཤོར་ན་བསམ་དེ་འགྲོ་བསྡད་མི་འདྲ་ཅིག་དེ་འདྲའི་དུས་ཚོད་གནང་ས་རེད། ད་མདོར་ན། ཚེ་སྔ་མའི་གི་དགེ་ཚུལ་སློང་ཐམས་ཅད་ནི་དེ་ནི་མིག་འབྲས་བཞིན་དུ་སྲུང་རྒྱུ་དང་སྙིང་རུས་སྲོག་རྩ་ལས་ཀྱི་ལྷག་བསམ་གྱི་རིན་ཐང་དུ་བརྩིས་ནས་དེ་ནི་སྲུང་སྐྱོབ་བྱེད་ཀྱི་རེད་ཟེར་གྱི་འདུག་རྒྱུ་མཚན་དེ་ལ་བརྟེན་ནས་ཚེ་གཅིག་ལུས་གཅིག་ལ་གྲུབ་པ་ཐོབ་སོང་བའི་གི་ནམ་མཁའ་འཕུར་ཐུབ་ཀྱི་ས་འོག་ལ་འཛུལ་ཐུབ་པ་ལྟ་བུ་ཅིག་རྫུ་འཕྲུལ་མངོན་ཤེས་སོགས། ས་ལམ་གྱི་རྟོགས་པ་མངོན་དུ་གྱུར་ནས་མདོར་ན་ཅིག་འཁོར་བ་མཐར་གྱིས་དེ་ལུས་རྟེན་འདིའི་ཐོག་ལ་བྱས་གསུང་མཁན་ཐམས་ཅད་བསམ་གྱིས་མི་ཁྱབ་པ་དེ་དེའི་ཐོག་ནས་བྱུང་བསྡད་པ་དེ་འདྲའི་ཅིག་རེད། དེ་རིང་ཁ་སང་ད་དེ་འདྲའི་རེད་སོ་གོ་ལྡོག་རྒྱག་གི་འདང་བཞག་གི་ཡོད་མ་རེད། རྡོག་རྡོག་ཅིག་ལ་དེ་རིང་དགེ་ཚུལ་སློང་གི་སྡོམ་པ་ཅིག་ཏུ་གོ་ལྡོག་རྒྱག་ཁུར་རྒྱུ་ཡོད་མཁན་ཅིག་གཉེན་གྱི་ནང་ན་སེམས་ཁྲལ་ཆེ་ཤོས་དེ་གོ་ལྡོག་རྒྱག་དེ་ཟད་འགྲོ་ན་ཅི་ཤེས། བོར་འགྲོ་ན་ཅི་ཤེས། བརླག་ཤོར་ན་ཅི་ཤེས་བསམ་པ་ལྟ་བུའི་སེམས་ཁྲལ་རེད་མ་གཏོགས་ཅིག་དགེ་ཚུལ་སློང་གི་སྡོམ་པ་འདི་ཅི་ཞིག་རེད་ཤོག་ཨེ་ཡོང་བསམ་བསམ་ལྟ་བུ་གི་སེམས་ཁྲལ་ཆེན་པོ་དཀའ་མོ་སྐལ་སོང་དེ་འདྲ་རེད། དེ་འདི་ཡལ་བར་དོར་སོང་རེད། དེ་སུ་ཡིན་ཟེར་དུས་དཔལ་སྤྲུལ་རིན་པོ་ཆེ་ཁོང་ད་དམན་ས་འཛིན་ནས་ཁོང་ཡིན་སོང་རེད། དེ་ཁོང་དང་ཁོང་འདྲ་བའི་གི་སྙིང་མེད་གི་ད་སྙིང་མེད་པ་ཟེར་དུས་ཙ་ནས་ཅི་ད་ཤི་ཚར་བའི་རོ་དང་འདྲ་བ་ཅན་གྱི་རེད་འདུག་བསམ་ནས། རྟོག་གེ་པ་ཀུན་གྱི་རྒྱལ་པོ། སློབ་དཔོན་ཕྱོགས་ཀྱི་གླང་པོ་ཆེ་བ་བཀའ་ཆེན་གསུངས་ཡོད་རེད། རང་ཚུགས་ཤེས་པའི་རྟོག་གེ་བ་རོ་དང་འདྲ་བའི་འདི་དག་ལྟ་གསུངས་དུས་ཙ་ནས་ཤི་ཚར་བའི་གི་རོ་དང་གཅིག་པ་རེད་འདུག་ཟེར། ག་ཀུན་གྱི་བླང་དོར་གྱི་གནས་ཐམས་ཅད་གཏན་ཀྱང་ཤེས་རྒྱུ་མེད་པ་ཅན་གྱི་རོ་དང་གཅིག་པ་རེད་ཟེར། ཤེས་དགོས་རྒྱུ་སྣེ་གཅིག་ཤེས་རྒྱུ་མེད་པ། ཁོང་གིས་བསླབ་བྱ་སློབ་སྟོན་ཞལ་བཞེས་གཉིས་ཀྱི་མཐའ་མའི་མཐར་ཐུག་ལ་གཅིག་དགོངས་པ་མཚམས་མཚམས་བྱས་ནས་དེ་གསུངས་དུས་ཤི་ཚར་བའི་རོ་དང་གཅིག་པ་རེད་ཟེར། ག་ཀུན་གྱི་བླང་དོར་གྱི་གནས་མི་ཤེས་མཁན། རོ་ལས་ཀྱང་ད་རུང་སྡུག་པ་འདུག་ཟེར་ནས་རོ་དེ་གི་སྐོར་ཤི་ཚར་བ་ཅིག་གི་བཟང་པོའི་ཡོན་ཏན་གྱིས་མ་ཤེས་མ་དྲན་ན་ཡང་ངན་པའི་གི་ཆགས་སྡང་མི་སོགས་ཁོ་རོ་ལ་འདོད་ཆགས་ལངས་རྒྱུ་མེད། རོ་ལ་ཞེ་སྡང་ལངས་རྒྱུ་མེད། རོ་གི་སྡིག་སྒྲིབ་སོགས་འོང་རྒྱུ་ཅི་ཡང་མ་རེད་བ། ཁྱོད་ནི་དེ་ལས་སྡུག་ཚ་གི་འདོད་ཆགས་ཞེ་སྡང་གཏི་མུག་གི་རོ་ལས་ཀྱང་སྡུག་པ་འདུག་གསུང་བ་ནང་བཞིན་ཅན་གྱི་ཡིན་དུས་དེ་ནི་དཔལ་སྤྲུལ་ཚང་གི་འདི་ནས་མི་སྙིང་མེད་པ་གསུངས་དུས་ད་ཅི་སྙིང་མེད་པ་གི་རོ་དང་གཅིག་པ་རེད་གསུངས་པ་རེད། སེམས་ཅན་རྣམས། དེ་དག་ཐམས་ཅད་ཕྱིར་མི་ལྡོག་པའི་དད་པ་གསུམ་གྱི་ནང་ཚན་རབ་མཆོག་ཏུ་གྱུར་པའི་ཕྱིར་མི་ལྡོག་པའི་དད་པ་བརྟན་པོ་འདི་ཐོབ་པར་ཤོག་ཅིག་གསུངས། ད་སྨོན་ལམ་ཁོང་གི་ད་ལྟ་རེད་ད། དེ་སྨོན་ལམ་བཏབ་དགོས་པའི་རྒྱུ་མཚན་ག་རེ་རེད་ད། དད་པ་རབ་ཏུ་ཡོད་ན་མཆོག་ཐུན་མོང་དངོས་གྲུབ་ཐམས་ཅད་རབ་ཏུ་བྱུང་གི་ཡོད་རེད། དད་པ་མཐའ་མ་མ་གཏོགས་མེད་ན་དེ་མཆོག་ཐུན་མོང་དངོས་གྲུབ་ཕན་ཐོགས་དེ་མཐའ་མ་མ་གཏོགས་བྱུང་གི། དད་པ་གཏན་ནས་མེད་པའི་གང་ཟག་ལ་ཕན་ཐོགས་བྱེད་མཁན་ཐམས་ཅད་ཁྱོད་ལ་གྲགས་ཚར་བ་རེད། རྒྱུ་མཚན་དེ་ལ་བརྟེན་ནས། བླ་མ་རང་ཉིད་བླ་མ་སུ་གིས་སྨིན་ཐུབ་དང་མི་ཐུབ། ཡི་དམ་སུ་གིས་དངོས་གྲུབ་སྟེར་དུ་ཐུབ་དང་མི་ཐུབ། མཁའ་འགྲོ་སུ་གིས་ཀྱི་འཕྲིན་ལས་དེ་ང་ལ་འཇུག་དང་མི་འཇུག། ཆོས་སྐྱོང་སུ་གིས་ང་ལ་དེ་རིང་བར་གཅོད་གསལ་བྱེད་བྱེད་ཐུབ་དང་སྲུང་སྐྱོབ་བྱེད་ཐུབ་དང་མི་ཐུབ་ཟེར་བ་རག་ལས་ས་ཀུན་གྱི་རྩ་བ་དེ་རང་རྒྱུད་ཀྱི་དད་པ་དེ་ལ་ཐུག་བསྡད་ཡོད་པ་ཅིག་ཡིན་དུས། དད་པ་གཏན་ནས་མེད་པའི་གང་ཟག་ཕྱོགས་ཀྱི་རྒྱལ་བ་ཐམས་ཅད་ད་ངུ་དགོས་འདུག་རྒྱུ་དེར་མ་གཏོགས་ངུ་རྐྱང་རྐྱང་གི་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ནི་དེ་ལས་ཀྱང་ཆེ། དེ་ནས་ཅི་བྱས་ཚད་ཐམས་ཅད་ནི་ཁོང་རྣམས་མཁྱེན་པའི་ཡེ་ཤེས་ཀྱིས་གཟིགས། དེ་ནས་བཟོད་དུ་མེད་པའི་གི་དེ་བྱེད་ཐབས་རྩ་ནས་མེད། ཡག་ཅིག་ཟེར་ན་ནི་རྫོགས་གི་མ་རེད། མ་བྱེད་ཟེར་རྒྱུ་དེ་བྱེད་ཀྱི་རེད། དེ་ནས་ཅི་ངུ་དགོས་བསྡད་རྒྱུ་མ་གཏོགས་བྱེད་རྒྱུ་གཏན་ནས་མེད་པའི་གི་གནད་འགག་དེར་ཐུག་སོང་པ་ཅིག་གྱུར་ཏེ་ཕན་གནོད་ཀུན་གྱི་རྩ་བ་དེ་རང་རྒྱུད་ཀྱི་རང་སེམས་རིག་པ་བློ་ཡི་སྟེང་དུ་ཡོད་པའི་དད་པ་ཟེར་བ་དང་ཡིད་ཆེས་དེར་རག་ལས་པ་ཡིན། ད་འདི་ཕྱིར་མི་ལྡོག་པའི་དད་པ་དང་ཕྱིར་མི་ལྡོག་པའི་གི་ཡིད་ཆེས་དེ་སེམས་ཅན་ཐམས་ཅད་ལ་འཇུག་པར་ཤོག་གསུངས། དེ་ཡོད་ཚར་ནས་བཟུང་སྟེ་སངས་རྒྱས་ཐམས་ཅད་ཁོ་རང་ཚོ་གི་སེམས་ཅན་ཐམས་ཅད་མགོན་སྐྱབས་བྱེད་རྒྱུ་གི་ལས་འགན་དེ། སྒྲུབ་པ་བྱེད་པ་ལ་དཀའ་ངལ་རྩ་ནས་མེད་པ། འབད་རྩོལ་རྩ་ནས་མེད། སངས་རྒྱས་ཐམས་ཅད་ང་མགོན་སྐྱབས་བྱེད་ཤོག་ཟེར་ནས་ཡར་འབོད་དགོས་མ་རེད། སངས་རྒྱས་ཁོ་རང་ཚོ་གི་ལས་འགན་དེ་རེད། སེམས་ཅན་མགོན་སྐྱབས་བྱེད་རྒྱུ་དེ། ཡིན་ན་ཡང་བྱེད་སྟངས་དེ་འདི་ནི་མགོན་སྐྱབས་བྱེད་ཡོང་དུས་ཅི་ཟེར་རྒྱུ་ནི་མ་བྱེད་མ་བྱེད་ཟེར་ཚད་ཐམས་ཅད་བྱེད་སོང་དེ་དེ་ཁོང་ནང་གི་འགན་ཐབས་ཡོད་མ་རེད། འགན་མཁན་ཡིན་ཀྱང་འགན་ཐབས་མེད། སྐྱོབ་མཁན་ཡིན་དུ་སྐྱོབ་ཐབས་མེད་དེ་དེ་ནི་ཅི་ངུ་དགོས་འདུག་རྒྱུ་ཅི་རེད་མ་གཏོགས་ག་གེ་བྱེད་རྒྱུ་མེད་མཁན་དེ་འདྲའི་གི་གནད་འགག་ཐུག་བསྡད་པ་ཅིག་ཡིན་དུས། སྐུ་མཁྱེན་སྐུ་མཁྱེན། ད་སངས་རྒྱས་ཐམས་ཅད་ངུ་མི་དགོས་པ། ཕྱོགས་ཀྱི་རྒྱལ་བ་ཐམས་ཅད་ངུ་རྐྱང་རྐྱང་འདུག་མི་དགོས་པ་ཅན་གྱི་དེ་ཚེ་ཕན་ཐོགས་སྒྲུབ་པའི་གོ་སྐབས་དེ་ཁོ་རང་ནང་ལ་སྡོམ་དམ་ཚིག་བཏང་དུ་ཡོད། ཁས་བླངས་དགོས་པའི་གི་ལས་འགན་འཁྲི་དགོས་པའི་ལས་འགན་སེམས་ཅན་ཕན་སྐྱབས་བྱེད་རྒྱུ་དེ་ཡིན་ཏེ། དེ་ཚེ་ཕན་སྐྱོབ་རོགས་གྱིས། འགན་སྐྱོབ་རོགས་གྱིས། སྐྱབས་སྐྱོབ་རོགས་གྱིས། རང་གིས་རང་ལ་སྐྱབས་པའི་གོ་སྐབས་དེ་ཚེ་སྟེར་རོགས་གྱིས་ཟེར། དེ་སྟེར་རོགས་བྱེད་རྒྱུ་དེ་བྱེད་དུ་མི་བྱེད་ཀྱི་དོན་དག་དེ་དད་པ་དམ་ཚིག་དེ་ཚེ་བཞག་རོགས་གྱིས་ཟེར་དགོས་རེད། ད་དད་པ་ཡིད་ཆེས་དེ་ཚེ་སྐྱེ་རོགས་བྱས་ན་བསམ་ནས་དེ་དཔལ་སྤྲུལ་ཚང་གི་ཨོ་ད་དེའི་ཐོག་ལ་དེ་ནི་གསོལ་བ་བཏབ་རྒྱག་རྒྱུ་ཅིག་དེ་རེད། དེ་ཁོང་དང་མ་བདེན་ཚིག་གྲུབ་པའི་གང་ཟག་རེད། བདེན་ཚིག་གྲུབ་པའི་གང་ཟག་ཐམས་ཅད་ཀྱི་སྨོན་ལམ་མ་བཏབ་པ་མི་སྲིད། བཏབ་ན་མི་ཐེབས་པ་མི་སྲིད་གསུང་རྒྱུ་ཅན་གྱི་དོན་དག་དེ་འདི་ང་རང་ཚོ་མཉམ་དུ་སྨོན་ལམ་བཏབ་ན་ཐེབས་རྒྱུ་ཡོད་པ་ཅིག་འོ་བདེན་ཚིག་གྲུབ་པའི་སྨོན་ལམ་ཟེར་རྒྱུ་ཅིག་དེ་རེད་འདུག། དེ་འདི་ད་དེའི་ཡན་ཆོད་དེ་གི་མདོར་ན་ལམ་ཐམས་ཅད་ཀྱི་རྨང་རྡོ་སྐྱབས་སུ་འགྲོ་བའི་གི་ཁྲིད་རྐང་དེ་དེ་ནི་ཁྲིད་དོ་གསུངས་འདུག། ད་དེ་གི་ཁྲིད་ཚར་བ་ཅན་གྱི་ཡིན་གསུངས་པ་དང་། ཐུན་མོང་ནང་གི་སྔོན་འགྲོ་དེ་ལ་ཁྲིད་རྐང་རྣམ་པ་དྲུག་ཡོད་པའི་ནང་ནས་ད་ཁྲིད་རྐང་དང་པོ་དེ་ད་དེ་རིང་ང་ཚོ་ཚར་རྒྱུ་ཅན་འོ་དེ་རེད་འདུག། དེ་གི་སྐྱབས་འགྲོ་གི་ཁྲིད་རྐང་ཚང་མ་རག་ཚར་བ་ཅན་གྱི་ཡིན་ནི་ད་དེའི་ཐོག་ནས་དེ་དང་ཕྱག་གཉིས་པོ་དེ་སྦྲགས་མ་བྱས་ནས་དེ་ཅི་ཉམས་ལེན་དངོས་གནས་ཚད་ལྡན་བྱས་སོང་ན་དེ་ཕྱག་འབུམ་དེ་ཁ་གང་གང་བར་དུ་སྐྱབས་འགྲོ་འབུམ་དུ་སྦྲགས་ནས་དེ་འདྲའི་བྱེད་དགོས་ཀྱི་ཅིག་དེ་འདྲའི་རེད། དེ་རབ་ཏུ་བྱུང་ན་འབུམ་གཅིག་གིས་གཅིག་གི་ཁ་སྐོང་དུ་ཟེར་ནས་དེ་མཚམས་འཇོག་བྱེད་དགོས་ཆོག་པ་ཅིག་མ་རེད། སངས་རྒྱས་མ་ཚར་བར་དུ་ལ་སྐྱབས་སུ་འགྲོ་ཚར་ཡོད་མ་རེད། སྐྱབས་གསུམ་གྱི་འབྲས་བུ་ཀུན་གྱི་སངས་རྒྱས་མཐར་ཐུག་གི་དཀོན་མཆོག་དེ་རང་རྒྱུད། འགྲུབ་མ་ཚར་བར་རང་གི་རྒྱུད་འདི་སངས་རྒྱས་དཀོན་མཆོག་རིན་པོ་ཆེ་གི་ངོ་བོར་གྱུར་མ་ཚར་བར་དེ་སྲིད་དུ་སྐྱབས་སུ་འགྲོ་ཚར་རྒྱུ་ཅིག་ཡོད་མ་རེད། དེ་ཡིན་དུས་དེ་ལྟ་བུ་གི་དེ་ཉམས་ལེན་ཞིག་ཨེ་བྱེད་མི་བྱེད། ཨེ་འདོད་མི་འདོད། ཨེ་ཐུབ་མི་ཐུབ་དེ་ད་རང་སེམས་རང་ལ་རང་གི་མཛུབ་མོ་ཡོད་ན་རང་ལ་ཚུར་བཙུགས་རྒྱུ་ཆེན། འོ་དེ་འདྲས་རེད་འདུག་རང་གི་དྲིན་ཆེན་རང་གིས་བྱས་བསམ་ན་བྱེད་པའི་གི་གོ་སྐབས་དང་བྱེད་སྟངས་དེ་འདྲས་རེད་འདུག་རང་གིས་རང་ལ་རྩ་ཆེན་ཅིག་ཡིན། རྩེད་མོ་སྦོམ་པོ་ཅིག་ཡིན་བསམ་པ་ཅིག་འདི་ཡོད་རེད་དེ། ག་ངོ་མ་རང་གིས་རང་ལ་རྩ་ཆེན་ཅིག་བྱས་བསམ་ན་བྱེད་སྟངས་འདྲ་པོ་དང་རང་གིས་རང་ལ་ཕན་ཐོགས་དེ་སྒྲུབ་དགོས་བསམ་ན་འོ་ད་སྒྲུབ་སྟངས་དེ་འདྲས་རེད་བསམ་པ་དེ་འདུག་ནས་དེ་ནས་ཚར་གི་འདུག་དེ་ང་རང་ཚོ་གི་ད་དེའི་ཐང་ལ་འོ་དེ་རིང་གི་མཚམས་འཇོག་དེ་འདྲས་ཡིན། འོ་ཡ།